Because this is the United States of America. ཨ་རིའི་འོས་འཕེན་མི་མང་དང་འབྲེལ་མཐུད་བྱེད་ཕྱོགས་མ་འདྲ་བ་གཉིས་ཀྱི་ཐོག་ནས་སྐུ་ཞབས་ཇོ་བྷའི་ཏིན་དང་ཌོ་ནལ་ཁྲོམ་གཉིས་ལ་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་སོན་བྱུང་ཡོད་པ་དང་། ལོ་རྗེས་མའི་སྲིད་འཛིན་གྱི་འོས་བསྡུའི་ནང་ཁོང་གཉིས་སུ་ལ་རྒྱལ་ཁ་ཐོབ་མིན་ཡང་ཁྱད་ཆོས་འདིའི་ཐོག་ནས་ཐག་གཅོད་ཡོང་རྒྱུ་ཡིན་པ་རེད། འོས་འཕེན་མི་མང་ལ་གཏམ་བཤད་གནང་བའི་རྗེས་སུ་སྐུ་ཞབས་བྷའི་ཏིན་གྱིས་སྐབས་རེ་མི་མང་མཉམ་དུ་པར་བརྒྱབ་པ་དང་ལག་པ་སྤྲད་པ། འཐམ་པ་སོགས་བྱས་པའི་ཐོག་ནས་མི་མང་དང་འབྲེལ་མཐུད་བྱེད་ཐབས་བྱེད་བཞིན་ཡོད་པ་རེད། སྐུ་ཞབས་ཁྲོམ་གྱིས་གནམ་ལ་མཛུབ་མོ་སྟོན་པ་དང་མི་མང་ལ་ལག་པ་བཏང་བ། དེ་ག་ནང་བཞིན་ཞབས་བྲོ་འཁྲབ་པ་སོགས་བྱས་ཏེ་མི་མང་དང་འབྲེལ་མཐུད་བྱེད་ཐབས་བྱེད་བཞིན་ཡོད་པ་རེད། ཁོང་སྲིད་འཛིན་མ་ཆགས་པའི་སྔོན་དང་སྲིད་འཛིན་གནང་རྒྱུན་རིང་དེ་ག་ནང་བཞིན་སྲིད་འཛིན་གྱི་ལས་དུས་གཙང་བའི་རྗེས་སུ་ཡང་འགྱུར་འཛུགས་མ་འདྲ་བ་མང་པོ་ཞིག་ཡོད་པར་ལྟོས་མེད། ཁོང་གི་རྒྱབ་སྐྱོར་བ་དང་འབྲེལ་བ་ཧ་ཅང་བརྟན་པོ་ཡོད་ལུགས་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་གནང་གི་ཡོད་པ་རེད། Where I could stand in the middle of Fifth ངས་ནིའུ་ཡོག་གི་Fifth Avenue ལམ་གཞུང་ལ་མི་གཅིག་ལ་མེ་མདའ་བརྒྱབ་པ་ཡིན་ན་ཡང་ང་ལ་རྒྱབ་སྐྱོར་བྱེད་མཁན་གཅིག་ཀྱང་ཉུང་དུ་འགྲོ་གི་མ་རེད། Okay? ཨ་རིའི་ཨེ་རི་ཛོ་ན་གཙུག་ལག་སློབ་ཁང་གི་སློབ་དཔོན་ཨུལ་རིག་ཇེན་སན་གྱིས་གསུངས་དོན་ལ། རྒྱལ་ཁབ་ཀྱི་འགོ་ཁྲིད་དང་ཆབ་སྲིད་མི་སྣ་ཚོ་ལ་ཉམས་ཞིབ་བྱེད་མཁན་ཚོས་བཤད་དོན་ལ། གཞན་གྱི་ཡིད་དབང་འགུག་ཐུབ་པའི་ནུས་པ་དེ་བརྙན་འཕྲིན་ཐོག་ལ་ལྟ་ན་འདོད་པ་གཅིག་པུ་ཙམ་མ་ཡིན་པར་མི་མང་ལ་བརྡ་ལན་ཡག་པོ་སྤྲད་ཐུབ་མཁན་ཞིག་ཀྱང་དགོས་ཀྱི་ཡོད་པ་རེད། And you feel like you're one of them or they རང་ཉིད་མི་མང་དང་གཅིག་མཚུངས་ཡིན་པ་དང་མི་མང་ཡང་རང་ཉིད་དང་གཅིག་མཚུངས་ཡིན་པའི་བརྡ་ལན་སྤྲད་ཐུབ་མཁན་དང་། འགོ་ཁྲིད་དང་མི་མང་གཉིས་བར་ལ་མཉམ་མཐུན་གྱི་ངོ་བོ་བསྐྲུན་ཐུབ་མཁན་ཞིག་ལ་གོ་དགོས་ཀྱི་ཡོད་རེད། དེ་རིགས་མི་མང་ལ་བརྡ་ལན་སྤྲོད་ཕྱོགས་དང་མི་མང་ཚོ་ལ་ཡིད་ཆེས་འཕེར་བའི་འབྲེལ་བ་བཟོ་ཐུབ་པའི་ཐོག་ནས་བྱུང་གི་ཡོད་རེད། མི་མང་ལ་ལག་པ་བཏང་བ་དང་རྣམ་འགྱུར་འདྲ་མིན་བསྟན་པ། དེ་ག་ནང་བཞིན་སྐད་ཆ་ཁ་ཤས་བསྐྱར་ཟློས་ཡང་ཟློས་བྱས་པའི་ཐོག་ནས་འོས་འཕེན་མི་མང་གང་མང་ལ་འབྲེལ་བ་བཟོ་ཐུབ་པ་མ་ཟད། གང་མང་ལ་བརྡ་ལན་ཡང་སྤྲད་ཐུབ་ཀྱི་ཡོད་པ། ཨ་རིའི་མེ་རི་ཝ་ཤིང་ཊོན་གཙུག་ལག་སློབ་ཁང་གི་སློབ་དཔོན་སི་ཊི་ཕེན་ཧྥན་སི་ཝོརཐ་གིས་འགྲེལ་བརྗོད་གནང་ཡོད་པ་རེད། Vast majority of people who are looking འོས་འཕེན་མི་མང་མང་ཆེ་བས་འོས་མི་ཚོ་དང་ཐུག་འཕྲད་ཡོང་གི་ཡོད་མ་རེད། བརྒྱུད་ལམ་ཁག་ནས་གང་མཐོང་བ་ལ་གཞིགས་ཏེ་ཁོང་ཚོས་འོས་མི་སུ་ལ་རྒྱབ་སྐྱོར་བྱེད་མིན་ཐག་གཅོད་བྱེད་ཀྱི་ཡོད་རེད། Or that candidate appeals to them more. ཁྲོམ་དང་བྷའི་ཌེན་གཉིས་ཀྱིས་འོས་འཕེན་མི་མང་ལ་འབྲེལ་བ་བྱེད་ཕྱོགས་ཀྱི་ཐོག་ནས་ཁོང་གཉིས་ལ་ཁ་གཏད་བྱེད་མཁན་ཚོར་སློབ་གསོ་ལེན་དགོས་ཀྱི་ཡོད་རེད་ཅེས་ཧྥན་སི་ཝོརཐ་གིས་མུ་མཐུད་ནས་འགྲེལ་བརྗོད་བྱས་ཡོད་པ་རེད། You have to be genuine. སོ་སོ་གང་ཡིན་པ་དེ་རང་བྱེད་དགོས་ཀྱི་ཡོད་རེད། ཁོང་གཉིས་རང་ཉིད་གང་ཡིན་པ་དེ་རང་བྱས་ཏེ་འོས་འཕེན་མི་མང་ལ་འབྲེལ་བ་བྱེད་བཞིན་ཡོད་རེད། ཆབ་སྲིད་པ་ཁ་ཤས་ཀྱིས་རང་ཉིད་གང་ཡིན་པ་དེ་གཞན་ལ་གསལ་སྟོན་ཐུབ་ཀྱི་ཡོད་མ་རེད། ཁ་ཤས་ལ་ཁྱད་ཆོས་ག་རེའི་ཐོག་ལ་དོ་སྣང་ཆེ་བ་སྤྲད་དགོས་པའི་ཐད་ལ་སྦྱོང་བརྡར་ཐུབ་ཀྱི་ཡོད་རེད་ཅེས། སྐུ་ཞབས་ཁྲོམ་སྲིད་འཛིན་ཡིན་པའི་སྐབས་སུ་ཕོ་བྲང་དཀར་པོའི་དྲུང་ཡིག་གནང་མྱོང་མཁན་ཤོན་སི་པའི་སར་གྱིས་འགྲེལ་བརྗོད་གནང་ཡོད་པ་རེད། One of the things that sometimes politicians ཆབ་སྲིད་པ་ཁ་ཤས་ཀྱིས་རང་ཉིད་ཀྱི་ཁྱད་ཆོས་འགའ་རེ་ལ་བློ་མི་བདེ་བ་ཡིན་ན་ཁོང་ཚོས་དེ་རིགས་ལ་སྦྱོང་བརྡར་དང་བཟོ་བཅོས་བྱེད་འདོད་བྱེད་ཀྱི་ཡོད་མ་རེད། གནད་དོན་མང་པོའི་ཐད་ལ་ཁྲོམ་གྱིས་རང་ཉིད་ཀྱི་བསམ་ཚུལ་དང་མཐོང་ཚུལ་གང་ཡོད་པ་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱས་ཡོད་རེད། About what he thought and what he believed. སྐུ་ཞབས་བྷའི་ཌེན་གྱིས་རང་ཉིད་ཀྱི་ཡིད་ཆེས་དང་རིན་ཐང་གཞི་བཟུང་བྱས་པའི་ཐོག་ནས་ཕྱག་ལས་གནང་རྒྱུ་ཡིན་པ་དེ་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཡིད་ཆེས་དང་རེ་བ་བྱེད་བཞིན་ཡོད་པ་ཁོང་གིས་ཡིད་ཆེས་གནང་གི་ཡོད་པ་རེད། I never ever ངོས་རང་གི་ཡིད་ཆེས་མེད་པའི་སྐད་ཆ་ཞིག་ངས་གཞན་ལ་དུས་ནམ་ཡང་བཤད་ཀྱི་མ་རེད། Anything you don't believe. འོས་མི་གང་ཞིག་དྲང་བདེན་དང་རང་ཚུགས་མེད་པ་ཡིན་ན་དེ་རིགས་བརྙན་འཕྲིན་ཐོག་ནས་གསལ་སྟོན་ཡོང་གི་ཡོད་རེད། འོས་མི་དེ་རིགས་ཀྱིས་འོས་འཕེན་པའི་བློ་འགུག་ཐབས་ཆེད་དུ་འགྲོ་གྲོན་ག་ཚོད་བཏང་བ་ཡིན་ན་ཡང་། མི་མང་ཚོས་འོས་མི་དེ་རིགས་མཐོང་བ་དང་རྒྱབ་སྐྱོར་མི་བྱེད་རྒྱུ་ཐག་གཅོད་བྱེད་ཀྱི་རེད།